Welcome back to my vlog, our Kunga family. ད་ང་ད་ལྟ་ལུ་དྷི་ཡ་ན་ལ་བསྡད་དེ་ཡོད་རོ། ཨ་ནི་དགོང་དག་གི་ཆུ་ཚོད་9་དང་ཕྱེད་ཀ་རེད་ཤག་ཨ་ནི་ང་ཚོ་ལུ་དྷི་ཡ་ན་ལ་ད་ཅ་ལག་ཉོས་ཚར་ནས་དོ་པོ་ག་འདྲ་རྒྱག་གི་ཡོད་མེད་ངས་སྟོན་དགོས་རོ། རྣམ་པ་ཚོ་ཁ་སང་ངེད་ཀྱི་བི་ཌི་ཡོ་ཕྱེད་ཀ་གཟིགས་ཤག་རྒྱབ་སྐྱོར་དཔེ་ཡག་པོ་གནང་ཤག་རོ། ཅེ་ནལ་ལ་གསར་པ་ཡིན་ན་སབ་སི་ཀ་རེབ་ཡིན་གཅིག་མིན་གཅིག་བྱེད་རོགས་གྱིས། ཨ་ནི་བི་ཌི་ཡོ་དེ་གཟིགས་རོགས་གྱིས་རོ། ངེད་ཀྱི་བོ་ར་ག་འདྲ་རྒྱག་གི་ཡོད་མེད་ངས་སྟོན་དགོས་རོ། ང་ཚོ་ཅ་ལག་ད་བཏང་བཏང་བྱེད་རོ། ཨེ་འདྲ་རྒྱག་དགོས་རེད་ད། དེ་དོ། དུས་ལུགས་བཟོ་ཅ་ལག་རྣམ་པ་ཚོ་ཧ་མ་གོ་ན་རོ། ངས་དེ་བི་ཌི་ཡོ་བཟོས་ཡིན་པ། ད་ཁོ་རང་དེ་པར་ཊི་རེད། ཧ་རི་རམ་པར་ཊི་རེད། ཧ་རི་རམ་གྱི་སྤུ་གུ་ཁོ་རེད་ད། ཨོ་བོ་ར་དུས་རྒྱག་དགོས་རེད་ཅེ། དེ། བོ་ར་དུས་རྒྱག་དགོས་རེད་ད། ད་དགོང་དག་མཚན་ལ་ཆུ་ཚོད་9་དང་ཕྱེད་ཀ་10་པ་ཟིན་ཙམ་ཞིག་ཡོད། ད་རྣམ་པ་ཚོ་ཁ་ཤས་ད་ཉལ་བསྡད་ཀྱི་རུམ་ལ། ད་ང་ཚོ་ད་ལྟ་དེ་བོ་ར་རྒྱག་བསྡད་ཡོད། དེ་ཨེ་འདྲ་ཁྱི་སླེབས་ཡོད་རེད་ད། ད་འདུག་ཕྱིན་བོ་ར་རྒྱག་དགོས་རེད། དེ། ཨ་འདི། ལྡི་ལི་བོ་ར་འདོད་དོ། ཁོ་གིས་བོ་ར་རྒྱག་དགོས་རེད། དེ་ད་ང་དེ་རིང་བོ་ར་གསུམ་རྒྱག་གི་ཡོད། ཨ་ནི་རྣམ་པ་ཚོ་ལ་བི་ཌི་ཡོ་སྟོན་ཡ་ཆེད་དུ་ངས་རྒྱག་གི་ཡོད། ཨོ་ཁེ་ད། ལྷན་རྒྱས་ཚོ་སྔ་དྲོ་བདེ་ལེགས། ཞོགས་པ་བདེ་ལེགས། ད་ང་ད་ལྟ་རྣམ་པ་ཚོ་གི་དང་པོ་ཞུ་ཡ་གཅིག་ལ་རོ། ཁ་སང་ངེད་ཀྱི་བི་ཌི་ཡོ་དེ་ལ་རོ། ཨ་ནི་མཇུག་སྡོམ་དེ་བརྗོད་ཡ་རག་མ་སོང་། གང་ཡིན་ལབ་ན་ཏིས་ཅིག་བི་ཟི་འགྲོ་ཆགས་སོང་། ཨ་ནི་འོ་འདི་ཙང་ཨ་ནི་ད་ད་ལྟ་ནང་ལ་འདུག་བྱས་ནས་སླེབས་ཚར་ཡིན། ད་ང་ད་ལྟ་འདུག་བྱས་ནས་རོ། བོད་པ་གཞིས་ཆགས་ཅིག་ལ་འགྲོ་ཡ་ཡིན། ཨ་ནི་བོད་པ་གཞིས་ཆགས་ཅིག་ལ་ག་རེ་བྱེད་ག་འགྲོ་གི་མེད། ངས་བོད་པ་གཞིས་ཆགས་ག་འདྲ་འདུག་ངས་སྟོན་འོང་རོ། བོད་པ་གཞིས་ཆགས་འདི་ང་འགྲོ་ད་མ་མྱོང་། དེ་རིང་ཕར་སི་ཊི་ཊེམ་འགྲོ་གི་ཡོད། འོ་འདི་ག་ནི་ད་གནམ་གཤིས་འདི་ཆར་པ་རྒྱག་རུ་རྒྱག་རུ་བྱེད་ཀྱི་འདུག་རོ། ཞོགས་ཀས་ཀྱི་ཆུ་ཚོད་10་པ་ཟིན་རོགས་བྱེད་ཀྱི་འདུག Good morning, welcome back to my vlog, our Kunga family. ཚང་མ་ལ་བཀྲ་ཤིས་བདེ་ལེགས། ཞོགས་པ་བདེ་ལེགས། དུས་གསུམ་བདེ་ལེགས། ཨ་ནི། རྣམ་པ་ཚོ་གིས་རྒྱབ་སྐྱོར་དཔེ་ཡག་པོ་བྱེད་ཀྱི་འདུག་རོ། མུ་མཐུད་ནས་རྒྱབ་སྐྱོར་བྱེད་རོགས་གྱིས། ཨ་ནི་ག་ལ་འོ་ད། སྒྲུང་མང་པོ་བཤད་དེ་འདྲ་ནི་གལ་མི་འདུག་རོ། འོ་འདི་ཨ་ནི་ཅེ་ནལ་ལ་གསར་པ་ཡིན་ན་སབ་སི་ཀ་རེབ་ཡིན་གཅིག་མིན་གཅིག་བྱེད་རོགས་གྱིས། མུ་མཐུད་ནས་སབ་སི་ཀ་རེབ་ཡིན་གཅིག་མིན་གཅིག་བྱེད་རོགས་གྱིས་རོ། ཨ་ནི་དགག་རྟགས་ཡིན་གཅིག་མིན་གཅིག་བྲིས་རོགས་གྱིས། ཡ་ལགས་སོ། ཨ་ནི་ཁ་ཐུག་ལམ་ཁ་ལ་མཇལ་འོང་རོ། ཡ་ཡ། ཀོན་ཝེ་རེད་འདུག་བས། ད་སྡེ་བ་ལ་ཀོན་ཝེ་རུ་སླེབས་ཤིག་གི་མ་ག་རོ་ཡོད་རེད་ད། དཀོན་མཆོག་གསུམ། ཐར་དང་པོ་མཐོང་སོང་ད་གི། ད་ང་ཚོ་འདི་ནས་ཡར་འདུག་བ་ད། पहले बार कन्वे दिखाई दिया मेरे को। ये देखो, कन्याकुमारी से जम्मू कश्मीर तक कन्वे ག་ནས་སླེབས་ན་འདི་ཚོ། ནམ་བར་ཅིག་ད་ལྟ་ཡག་པོ་བྱུང་མ་སོང་། ནམ་བར་ཡོད་མ་རེད། དམག་མིའི་ནམ་བར་གོ་ཡོད་གི་ཡོད་གི་དེ་འདྲ་ཡོད་མ་རེད། དམག་མི་ལ་ཞེ་པོ་ཡོད་མ་རེད། མི་འདུག་ཡོད་མ་རེད། ནམ་བར་དེ་ལ་ཡིན་ཡིན་འདི་ནང་འདི་བ་ཅན་དེ་བ་ལང་ཀ་ལང་མ་རོ། ཨ་ཅག་ད་འདི་པར་ཊི་རེད། ཉག་གོ་MR་པར་ཊི་ཡིན་གྱི་ད། MR་པར་ཊི་དེ་ཚོ་དེ་བ་ལ་འདི་བྱེད་ག་ལི་དོ། ཆར་པ་སིབ་སིབ་བབས་པའི་དུས་ལ། ཁུ་སིམ་སིམ་གྱི་མཚན་ལ། དེ་གནམ་གཤིས་ད་དེ་རྣམ་པ་ཚོ་ཡིན་པ། ཨིན་བྲག་པ་ཏར། བྲག་པ་ཏར་ལ་དགོང་དག་ཡོད་སྐྱིད་པོ་ཞུ་ཡོད་དང་འོ་ནས་འོ་ར་ཡོད། ད་ངས་སྟོན་འོ་ར་རྣམ་པ་ཚོ། དང་པོ་ཡང་ཧི་མ་ཅལ་བོ་ཌར་འདི་པར་དཀར་པོ་རེད། འདི་ཆུ་འོ་སོང་ཟིན་ན། ཆུ་འོ་འདུག་དགོང་དག་ཆར་པ་དེ་གློག་འོད་འབར་གི་འདུག་དེ་ནས་དཔེ་སྙིང་རྗེ་པོ་འདུག་ད་དེ་ཨུ་ཏར་ཁཱན་གྱི་བོ་ཌར་པར་དཀར་ཚོ། ཨུ་ཏར་ཁཱན་གྱི་བོ་ཌར་པར་དཀར་ཚར་ད། ད་ང་ཚོ་འགྲོ་ཕྱིན་ཨུ་ཏར་ཁཱན་གྱི་ལྟོ་གོས་ཡོད་རེད་ཅེས། ཨུ་ཏར་རེད་ད། ཆུ་རྒྱས་ཡོད་མ་རེད་ད་དེ་ནང་ལ། ཆུ་དཔེ་ཆེན་པོ་ཡོད་རེད། ཡུལ་ཆེན་པོ། ད་དེ་བོད་པ་ཞིག་ད་སླེབས་སོང་། ཡང་ཁྱེད་རང་གི་པར་ཊི་སླེབས་སོང་། ད་ངས་རྣམ་པ་ཚོ་ངས་ཞིབ་ཆ་སྟོན་ཙམ་ཞུ་བ། དང་པོ་ང་ཡང་ལས་ཀ་འདི་ཨ་ནི་ངའི་དགོན་པ་དེ་ངས་སྟོན་དགོས་རོགས་ཞིབ་ཆ། ཨ་ནི་ངའི་ཕ་གི་ལ་དེ་དགོན་པ་སླེབས་སོང་། ཁྱེད་རང་གི་དགོན་པ་དེ་ཁྱེད་རང་གི་དགོན་པ་འགྲོ་ཅིག་ཕ་གི་ལ་ཅིག་རྒྱག་གི་འདུག་ག་རེ་རྒྱག་གི་འདུག་ཕ་གི་ལ་གཞིས་ཆགས་འདྲ་བོ་ཅིག་རྒྱག་ཡོད་ས་རེད། གཞིས་ཆགས་མིན་མཆོད་རྟེན་དགོན་པ་འདྲ་བོ་ཅིག་རྒྱག་ཡོད་ས་འདུག་ལྟ་རོགས། མཆོད་རྟེན་ཡིན་ས་རེད་ད་ཕ་གི། ཤོག་ཤོག་ཤོག་ཀེམ་ཚར་སོང་། དགོན་པ་འདུག་ཟིན་ལས་ཀ་ཚར་སོང་། ད་ངས་རྣམ་པ་ཚོ་ལ་ངས་གཞིས་ཆགས་སྟོན་གོ། བོད་པའི་གཞིས་ཆགས། ཁེ་ར་ཀེམ་གཞིས་ཆགས། ཁེ་ར་ཀེམ་གཞིས་ཆགས་ལ་འདི་འདྲའི་འདྲ་བོ་འདུག་དོ། དེ་བ་ཕྱུགས་མང་པོ་འདུག་ད། ད་དེ་ལ་མཆོད་རྟེན་འདྲ་བོ་ཞིག་རྒྱག་ཡོད་ས་རེད་ཕལ་ཆེར། ད་མཆོད་རྟེན་རྒྱག་ཡོད་ས་རེད། ས་ཆ་དངོས་གནས་སྐྱིད་མདོག་ཁ་འདུག་ཧོར་ན་རྒྱབ། དེ། ད་གཞིས་ཆགས་ནང་ལོགས་གཞིས་ཆགས་འདུག་ཟིན་འདུག་ཁང་པ་རྒྱག་འདུག་ད་གཞིས་ཆགས་པུ་ར་ཨེ་འདྲ་རེད་ཤག་ཡང་འབྱར་རྒྱུག་ད་ངས་འདི་རྒྱབ་རྒྱབ་ནས་ཁྲིད་གོ་ར། ད་ལྟ་ངས་མདུན་ནས་ག་རང་ཧ་གོ་གི་མེད། ད་ཡིན་ནའི་ངས་གཞིས་ཆགས་ག་རེ་ཡིན་མིན་རོ། ཡིན་ནའི་ངས་ཀྱི་སྟོན་ཡ་འབད་བརྩོན་བྱེད་དགོས་རོ་རྣམ་པ་ཚོ་ལ། འགྲོ་ཡ་འགྲོ་ཡ། པོ་ནི་ཟི་རོ་བྱེད་རོ། ཡ་ཡ་དེ་འདི་ནས་ཡར་འགྲོ་འདུག་ལམ་ཁ་འདི་ནས་ཡར་ཡིན་ས་ད་གཞིས་ཆགས། ཨོ་ཁེ། འགྲོ་ད་འགྲོ། དེ་ད་གཞིས་ཆགས་ཨེ་འདྲ་འདྲ་བོ་ཞིག་འདུག་གནམ་གཤིས་ཡག་པོ་སྟོན་སོང་། ད་དེ་རིང་ག་རེ་ཡིན་ན་མིན་ན། འདུག་ཕྱིན་ནས་ནང་ལ་སྡེ་བ་དང་པོ་འབྱོར་ཚར་སོང་རོ། ཨ་བུ་ལ་ཉིན་ཁ་ལག་ཟ་ཡིན་པ། ཨ་ནི་ཆར་པ་མང་པོ་རྒྱག་གི་འདུག་ཨ་ནི་ཞུ་ཀ་ཡ་ཀ་ཡ་བྱུང་མ་སོང་། འོ་འདི་གི་ཨ་ནི་ད་ལྟ་ནང་ལ་འདུག་ཕྱིན་བྱས་ཙང་ང་ཟེར་བའི་དེ་ལྟད་མོ་ལྟ་འདི། ཝེ། ཊ་ཊ་ལ་ད། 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 མ་མ་མ་མ། མ་མ་མ་རེད། ཊ་ཊ་ལ་ད། པ་པ་ལྟད་མོ་ལྟ་མཁན་ཚང་མ་ཊ་ཊ་ལ། ཊ་ཊ་ལ་ད། ཝེ། པ་པ་རེད། ཊ་ཊ་ལ་ད། མ་མ་ཡིན། མ་མ་གོ་མ་མ་ཡོད་མ་རེད། མ་ཡིན། མ་ཡོད་མ་རེད་ཆེ། ཊ་ཊ་ལ། ཊ་ཊ་ལ་ད་པ་པ་ཞ་ཡིན། བའི་ལབ་བའི་ལབ་ད་ཡིན་མིན་ན་བའི་ལབ། ལ་ད། བའི་བའི་ལ་ད། ལེགས་མེ། ཝེ། མ་མ་ཡིན། ག་རེ་མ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 ་ཡོད་མ་རེད། ཡོ། བའི་བའི་ལབ། བའི་བའི། མོར་ནིང་ལྷན་རྒྱས་ཚོ། ད་དེ་ཞོགས་ཀས་ལངས་ཚར་ཟིན་པ། ཨ་ནི་ཡར་ལངས་ངོ་ཚ་བའི་ཁ་ལག་སྤྲད་པུ་ར་ཅི་ཙང་ཡིན་རོ། རྨོ་མོ་གི་ཞོགས་ཀས་ལྟ་རེད་སྙིང་རྗེ། ཨ་ནི་ཁོ་དེ་ལྟ་གོ་དམ་ཐོབ་ཞིག་ཐོབ་ཞིག་དེ་ང་དེ་བྷི་རེག་ཕ་སི་ཟ་དེ་ཡོ། ཨ་ནི་དེ་རིང་དམངས་གཙོ་དུས་ཆེན་རེད། ཨ་ནི་ང་ཚོ་བི་དེ་རྙོག་དྲ་ཞིག་རེད། ཞོགས་ཀས་ཞོགས་ཀས་ང་ཚོ་བི་ག་རེ་རྙོག་དྲ་ཤེས་པས། སྔ་དྲོ་བདེ་ལེགས་ལབ། སྔ་དྲོ་བདེ་ལེགས་ལབ། གུཌ་མོར་ནིང་ལབ། གུཌ་མོར་ནིང་ལབ་ད་པ་པ། གུཌ་མོར་ནིང་ལབ། གུཌ་མོར་ནིང་། བ་ལེ་སུས་ས་ལ་ཁྱོད་ཉི་མ་ཅན། གུཌ་མོར་ནིང་ལབ། གུཌ་མོར་ནིང་ལབ། ད་ཁོ་ཀོག་རོཆ་ཀོག་རོཆ་མཐོང་རོགས། ཀོག་རོཆ་ལ་ཁོ་ཞེད་སྣང་བྱེད་དགོས་ད། ང་ཚོ་བི་ཁ་ཅིག་སོ་ཀོག་རོཆ་ཁ་ཅིག་ཞིག་འདི་ག་རེ་ག་རེ། ག་རེ་ཡ་ལི་པ་པ། ཀོག་རོཆ་རེད་ས། उसको डराना। ओके।